ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ངས་རྣམ་པ་ཚོ་ལ་ང་རང་ཚོ་དུས་རྒྱུན་དུ་ནས་ད་བེད་སྤྱོད་བྱེད་བཞིན་པའི་ད་ཀུ་ཤུ་རྟགས་ཅན་གྱི་ཁ་པར་རེད་ར། ཨའི་ཕོན། འདིའི་ནང་ལ་ཡང་ང་ཚོ་གི་ཀེམ་ར་གི་སེ་ཊིང་ལ་ཡང་མེ་ནུ་ལི་འགྲོ་བྱས་ནི། ང་ཚོ་གི་འགྱུར་བ་ཕྲན་བུ་ཞིག་བཏང་བྱས་ནི་ང་ཚོ་གི་ཁེ་ཕན་ཆེན་པོ་ཞིག་ག་འདྲས་ལེན་ཐུབ་ཀྱི་རེད། ད་ཀེམ་ར་གི་ཀོ་ལི་ཊི་ཐོག་ནས་ར། བྱས་ཙང་འདིའི་ཐོག་ལ་ཡང་ནི་རྣམ་པ་ཚོ་ལ་ད་tips and technique ཞུས་ན་རེད། ཅིག་ག་འདུག་སེ་སྤྱན་འབུལ་ཞུ་འདོད་བྱུང་། ནི་ངའི་རེ་བ་ལ་ཡང་ད་དེ་རིང་ངའི་བརྙན་ཐུང་འདིའི་བརྒྱུད་བྱས་ནི་རྣམ་པ་ཚོ་ལ། མ་འོངས་པ་ན་ཅིག་པར་རྒྱག་ཡ་ཡིན་ན་རེད། ནི་ཅིག་བརྙན་ཐུང་ལེན་པ་ཡིན་ན་རེད། ནི་ལེན་པའི་སྐབས་སུ་ཅིག་ཀོ་ལི་ཊི་ཡག་པོ་ཅིག་སྤུས་དག་པོ་ཞིག་ཐོག་ནས་ལེན་ཐུབ་ཡས་ཀྱི་རེ་བ་འདི་ཞུ་གི་ཡོད་ཞུ་ཡིན་རོ། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ཆ་ཚང་འདྲ་བོ་ཅིག་ད་ང་རང་གི་ཁ་པར་གྱི་འདུག་སི་ཀི་རིན་ཡོད་ར། སི་ཀི་རིན་འདི་རི་ཀོ་ཌིང་བྱས་བྱས་ནས་རྣམ་པ་ཚོ་ལ་འདུག་སེ་སྤྱན་འབུལ་ཞུ་ཡས་ཡིན། རྣམ་པ་ཚོ་ཡག་པོ་བྱས་ནས་གསན་གཟིགས་གནང་རོགས་གནང་། དང་པོ་དེ་ལ་ང་ཚོ་གི་ཡན་ད་ཀུ་ཤུ་རྟགས་ཅན་ཁ་པར་གྱི་ནི་ཧོམ་མེ་ནུ་ཅིག་རོ། འདི་ནང་ལ་ཡ་སེ་ཊིང་སི་ལ་གཅིག་ལེན་རོགས་བྱེད་དེ་རོ། འདི་ངའི་ཁ་པར་ནང་ལ་ཡ་སི་ཀི་རིན་འདི་ལ་སེ་ཊིང་སི་འདི་ད་ལྟ་ལག་པ་གཡོན་མའི་ཕྱོགས་ཀྱི་འོག་འོག་འདི་ལ་འདུག་སེ་ཊིང་སི་འདི་གཅིག་ལེན། ད་དེ་ནས་སེ་ཊིང་སི་ལེན་པ་དང་ནི་ང་ཚོ་དེ་འདྲའི་འདྲ་བོ་ཅིག་ཤར་གྱི་རེད། འདི་ནི་ལག་པ་གཡོན་མ་ཕྱོགས་འདི་འདི་ནས་ཡར་འདུག་སི་ཀྲོལ་བྱེད། སི་ཀྲོལ་ཨབ་བྱས་ནི་ཡར་ཡར་ཡར་འགྲོ། འདི་ནས་འོག་འོག་འདི་ལ་ཡ་འདི་ཅིག་ཤར་གྱི་རེད་ད་ལྟ། ཨོ་ཁེ། འདིར་འདུག་ཕོ་ཊོ་སི་ལབ་འདི་གི་ནེག་སི་རྗེས་མ་འདི་ལ་ཡ་ད་ཀེམ་ར་ལབ་ཞིག་འདུག་ཀེམ་ར་ལབ་འདི་གཅིག་ལེན་འདི་ར། ཀེམ་ར་ལ་འདུག་སེ་ལེན་པ་དང་ཨ་ནི་ལག་པ་གཡས་ཕྱོགས་ལ་ཀེམ་ར་ནང་ལོགས་ལ་ཡ་ང་ཚོ་གི་ཨ་ནི་འགྱུར་བ་ག་རེ་ག་རེ་བཏང་ཐུབ་ཀྱི་རེད། བཏང་ཆོག་གི་རེད། འདི་འདི་ཨ་ནི་གདམ་ག་ཅིག་སྤྲད་ཡོང་གི་རེད། ད་གདམ་ག་ནང་ལོགས་ལ་འདུག་སེ་ལྟ་འགྲོ་ན་ང་ཚོ་གི་དང་པོ་དེ་ལ་ཡ་ཕྲེང་གཉིས་པ་དེ་ལ་ཡ་ད་གྷི་རིཌ་ལབ་ཞིག་འདུག GRID གྷི་རིཌ། གྷི་རིཌ་ལབ་འདི་ང་ཚོ་གི་ལེན་བྱས་ལྗང་ཁུ་བཟོ་དགོས་ཀྱི་རེད། འདུག་སེ་བྱས་ནས་ཨོ་ཁེ་ལྗང་ཁུ་ཆགས་སོང་། ད་ལྗང་ཁུ་ཆགས་པ་ཡིན་ན་ང་ཚོ་གི་འདི་གྷི་རིཌ་འདི་ཨོན་བྱས་པ་རེད། ད་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་གྷི་རིཌ་འདི་གི་ང་ཚོ་ལ་ཡ་ཁེ་ཕན་ག་རེ་ཡོད་རེད་ཞུས་པ་ཡིན་ན་རེད་བ། ད་གྷི་རིཌ་ལབ་འདི་ང་ཚོ་གི་པར་ཅིག་རྒྱག་གི་ཡོད་པ་ཡིན་ན་རེད། བརྙན་ཐུང་ཅིག་ལེན་གྱི་ཡོད་པ་ཡིན་ན་རེད། གང་ལྟར་ང་ཚོ་ལ་ཡ་ཧང་སང་ཡ་གི་བེད་སྤྱོད་ཆེན་པོ་ཡོད་རེད། ད་བེད་སྤྱོད་ག་རེ་ཆེན་པོ་ཡོད་རེད་ལབ་ན། ང་ཚོ་གི་ཁ་པར་ནས་འདུག་སེ་བརྙན་ཐུང་དང་པར་རྒྱག་པའི་སྐབས་སུ། ཨ་ནི་ང་ཚོ་གི་སི་ཀི་རིན་སྒང་ལ་ཡ་གྷི་རིཌ་འདི་གལ་སྲིད་ཨོན་བྱས་པ་ཡིན་ན་སི་ཀི་རིན་སྒང་ལ་ཡ་ཐིག་བཞི་ཅིག་སླེབས་ཡོང་གི་རེད། ཨ་ནི་ཐིག་བཞི་དེ་གི་གྲུ་བཞི་དེ་འདྲའི་དྲུག་གཅིག་གཉིས་གསུམ་བྱས། བཞི་ལྔ་དྲུག་བདུན་བརྒྱད་དགུ། གྲུ་བཞི་དེ་འདྲ་དགུ་ཆགས་ཡོང་གི་རེད། བྱེད་དུས་གྲུ་བཞི་དགུ་དེ་གི་ནང་ལོགས་ལ་ཡ་ང་ཚོ་གི་དེ་ཐིག་དེ་གི་ང་ཚོ་ལ་ཨ་ནི་ཅིག་བརྙན་ཐུང་ལེན་པའི་སྐབས་སུ་ཨ་ནི། དཔེར་ན་མི་གཅིག་པར་རྒྱག་དགོས་ན་ཨ་ནི་མི་དེ་ལ་ག་བ་ཕྱོགས་ག་བ་ལ་བཞག་གི་ཡིན་མེད། ཨ་ནི་ཅ་ལག་ཅིག་པར་རྒྱག་དགོས་ན་ཅ་ལག་དངོས་པོ་དེ་ཕྱོགས་ག་བ་ལ་ག་འདྲས་ལེན་དགོས་ཀྱི་འདུག་འདི་ཨེང་གལ་ག་འདྲས་ལེན་དགོས་ཀྱི་འདུག་ཡང་ཡར་མར་མཐོ་ཚད་ལེ་ཝེ་ལིང་ག་འདྲས་བྱེད་དགོས་ཀྱི་འདུག་གང་ལྟར་མདོར་ན་ང་ཚོ་ད་པར་རྒྱག་པའི་སྐབས་སུ་ཧྥ་རེ་མིང་བྱེད་སྟངས་དེ་ཁོ་གི་རོགས་པ་ཤུགས་ཆེན་པོ་བྱེད་ཐུབ་ཀྱི་རེད་ཞུ་ཡ་ཡིན་ར། འདི་འདི་རེད། དེ་ནས། གཉིས་པ་དེ་ལ་ཡང་ཨ་ནི་ཡང་ད་སི་ཀེན་QR ཀོཌ་ལབ་འདི་རེད། སི་ཀེན་QR ཀོཌ་ལབ་འདི་ང་ཚོ་གི་ད་ལྟ་ཨོན་བྱས་ནས་འདུག་སེ་ལེན་པ་ཡིན་ན་ཨོན་ཆགས་ཏེ་ལྗང་ཁུ་ཆགས་སོང་། ལྗང་ཁུ་ཆགས་ན་ཁོ་ཨོན་ཆགས་རེད་བ། བྱས་དུས་སི་ཀེན་QR ཀོཌ་ལབ་འདི་ག་རེ་བེད་སྤྱོད་ཡོད་རེད་ལབ་ན། དུས་རྒྱུན་ཡིན་ན་ང་ཚོ་ཁ་པར་གི་ཨ་ནི་ཅ་ལག་དེ་རིང་སང་དུས་ཚོད་ལ་ཡ་ཅ་ལག་ཅིག་ཉོ་ག་འགྲོ་བ་ཡིན་ན་རེད། སྨན་ཅིག་ཉོས་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་ཚང་མ་QR ཀོཌ་ལབ་ནས་གྲུ་བཞི་ཆུང་ཆུང་ཅིག་ལེན་དགོས་འདུག་འདི་ག་ལ་ང་ཚོ་གི་འདུག་སེ་ཁོ་རིཌ་བྱས་པ་ཡིན་ན། ཨ་ནི་ཅ་ལག་དེ་གི་ཨིན་ཕོར་མེ་ཤིན་ཆ་ཚང་ཞིག་སྤྲད་ཡོང་གི་རེད། བྱས་ཙང་ད་ང་ཚོས་དུས་རྒྱུན་ཀེམ་ར་གི་འདུག་སེ་བརྒྱབ་པ་ཡིན་ན་QR ཀོཌ་དེ་རིཌ་བྱེད་ཐུབ་ཀྱི་མ་རེད། ད་ཡིན་ནའི་སི་ཀེན་QR ཀོཌ་དེ་འདི་ཉེན་བརྡ་ཁོ་གི་གདམ་ག་དེ་ཨོན་བྱས་པ་ཡིན་ན། ད་ང་ཚོ་ཀེམ་ར་དེ་འཁྱེར་བྱས་ཨ་ནི་QR ཀོཌ་དེ་ག་ལ་འདུག་སེ་མནན་པ་ཡིན་ན་ཁོ་གི་ལམ་སང་ཨ་ནི་ཅ་ལག་དེ་གི་ཨིན་ཕོར་མེ་ཤིན་ཆ་ཚང་ཞིག་གང་ལྟར་ང་ཚོ་ལ་འདུག་སེ་ཤར་ཡོང་གི་རེད་ཁ་པར་ནང་ར། ད་དེ་མེ་འཁོར་ལ་འགྲོ་བ་ཡིན་ན་རེད། སྤྱི་སྤྱོད་རླངས་འཁོར་ནང་འགྲོ་བ་ཡིན་ན་རེད། དེ་རིང་སང་ཆ་ཚང་ཞིག་ཕྱི་རྒྱལ་ཁག་བསྡད་པ་ཡིན་ན་ད་QR ཀོཌ་སིས་ཊེམ་འདྲ་བོ་ཅིག་རེད་དོ། བྱེད་དུས་འོ་དེ་བེད་སྤྱོད་ཆེན་པོ་ཡོད་རེད། ཨ་ནི་ད་སྤྱི་སྤྱོད་རླངས་འཁོར་འདྲ་བོ་ཆ་བཞག་ན་དུས་ཚོད་རྗེས་མ་དེ་དུས་ཚོད་ག་ཚོད་ལ་ཡར་སླེབས་ཀྱི་རེད་ར། ཨ་ནི་མེ་འཁོར་ཡིན་ན་ད་ག་རང་རེད། ད་འོ་དེ་གས་དེ་བེད་སྤྱོད་ཆེན་པོ་ཡོད་རེད་ཞུ་ཡ་ཡིན། ཨོ་ཁེ། དེ་ནས་གསུམ་པ་དེ་ལ་ཡ་རི་ཀོཌ་བི་ཌི་ཡོ། རི་ཀོཌ་བི་ཌི་ཡོ་ལབ་ཡ་དེ་ཁོང་ཚོ་གི་by default ཀམ་པ་ནི་གི་དང་པོ་ནས་ག་རེ་ག་ལ་བཞག་ཡོད་རེད། སེ་ཊིང་དེ། 1080། 1080 ལབ་དེ་1080 ལབ་དགོས་རེད་བ། 1080 pixel at 30 frame per second འདི་ལ་གཅིག་ལེམ་དེ་རེད་བ། ཨོ་ཁེ། ད་འདི་ལ་ལེམ་ཡོང་དུས་ང་ཚོ་གི་ད་ལྟ་ཀམ་པ་ནི་གི་by default ལ་ཡ་1080 pixel high definition at 30 frame per second ག་ལ་བཞག་ཡོད་རེད། ད་ང་ཚོ་གི་འདི་ཡང་ད་ངེད་ཀྱི་རི་ཀོ་མེན་ཌི་བྱེད་ཡས་འདི་ཁྱེད་རང་ཚོ་གལ་སྲིད་ཁ་པར་ནང་ལ་ཡ་ཤོང་ཚད་ཡག་པོ་ཡོད་པ་ཡིན་ན། སི་པེ་སི་ཡོད་པ་ཡིན་ན་རེད་བ། ཨ་ནི་ཡང་ད་མཐའ་མ་འདི་ལ་ཡང་ད་ངའི་ཁ་པར་ནང་ལ་4K at 30 frame per second ནས་ད་འདི་འདི་ལེམ། འདི་སེ་ཊིང་ག་ལ་བཞག་ན་ཨ་ནི་བི་ཌི་ཡོ་གི་ཀོ་ལི་ཊི་ཧང་སང་གི་གཙང་མ་དང་ཡག་པོ་བྱས་ཨ་ནི་འདི་འདྲ་ཅིག་ལེན་ཐུབ་ཀྱི་རེད་ཞུ་ཡིན་རེད་བ། ད་འདི་ཚང་མ་ཀེམ་ར་གི་བི་ཌི་ཡོ་གི་ཀོ་ལི་ཊི་རེད། ད་ལྟ་ཀམ་པ་ནི་གི་by default ཡ་1080 high definition at 30 frame per second སྒང་ལ་བཞག་གི་རེད། དེ་ཁོང་ཚོ་གི་ཤོང་ཚད་དེ་ད་ཉུང་ཉུང་ཀོ་ལི་ཊི་ཉུང་ཉུང་སྐྱོ་བོ་མིན་པ་བྱས། ཨ་ནི་ཡག་པོ་ཞེ་པོ་མིན་པ་བྱས། གང་ལྟར་དཀྱིལ་མ་དེ་ལ་ཡ་བར་མཚམས་དེ་ལ་བཞག་ཡོད་རེད། ད་ལྟ་ངེད་ཀྱིས་རི་ཀོ་མེན་ཌི་བྱས་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། གལ་སྲིད་སོ་སོ་ཁ་པར་ནང་ཤོང་ཚད་ཡོད་པ་ཡིན་ན་4K 30 frame per second། ད་དེང་སང་ཡིན་ད་ཀུ་ཤུ་རྟགས་ཅན་གྱི་ཁ་པར་ཡིན་ད་11, 11 Pro Max ད་ཏོག་ཙམ་ཡག་ག་དེ་ཚོ་ལ་ཡ་འདི་བ་ལ་4K at 60 frame per second ལབ་དེ་ཚོ་ཡོད་རེད། འདི་ཚོ་ག་ཚོད་ཀྱི་མཐོ་བ་ཡིན་ན་འདི་ག་ཙམ་གྱི་བི་ཌིའོ་གི་ཀོ་ལི་ཊི་དེ་ཡག་ག་སླེབས་ཀྱི་རེད་ཞུ་ཡིན་རེད་བ། ད་གལ་སྲིད་ཡང་སོ་སོ་གི་ཁ་པར་ནང་ལོགས་ལ་ཡ་ཤོང་ཚད་མེད་པ་ཡིན་ན་ད་ངས་རི་ཀོ་མེན་ཌི་བྱེད་ཡས་དེ་ཤོང་ཚད་རྩ་བ་ཉིད་ནས་མེད་ན་ཡག་ཤོས་དེ་ག་རེ། 720 pixel high definition at 30 frame per second། བརྙན་ཐུང་སྤྱིར་བཏང་གཙང་མ་ཡོད་པ་གང་ཞིག་ལ་ཡ་ཨ་ནི་ཁོ་གི་ཤོང་ཚད་ཧང་སང་ཉུང་ཉུང་ལེན་གྱི་རེད། འདི་གཅིག་ཡིན། དེ་ནི་ངས་ད་ལྟ་གཙོ་བོ་མཐའ་སྡོམ་འདི་ལ་ཡ་འདི་རེད། ངེད་ཀྱི་རི་ཀོ་མེན་ཌི་བྱས་དེ་ཤོང་ཚད་ཡོད་པ་ཡིན་ན་ཕོར་འདི་བི་ཌིའོ་གི་ག་ཚོད་ཁོ་མཐོ་བ་བཞག་ན་ཡག་ག་ཡོད་རེད། 4K at 30 frame per second། འོ་དེ་ག་ལ་བཞག་བྱེད་ར། ད་དེ་ནས་ང་ཚོ་དེ་ནས་མར་རྒྱབ་ལ་ཅིག་རང་འཇགས་སུ་བེག་ཅིག་བྱས། དེ་ནས་འོག་དེ་ལ་ཡ་ད་འདི་བརྗོད་རེད། ཕོར་མེཊ་ལབ་བརྗོད་རེད། ཕོར་མེཊ་ལབ་དེ་ཅིག་སླེབས་འདུག་ར། ཕོར་མེཊ་ལབ་དེ་ལ་ཡ་ང་ཚོ་གི་ད་འདི་རེད། ད་གཙོ་བོ་པར་དང་བི་ཌིའོ་དེ་འདྲ་ལེན་པའི་སྐབས་སུ་ཁོ་གི་high efficiency ལབ་དེ་ག་ལ་བཞག་ཡོད་རེད། དང་པོ་by default ཀམ་པ་ནི་གི། ད་ང་ཚོ་གི་ཁ་ཅིག་གོ་རེད་most compatible ལབ་དེ་ག་ལ་སླེབས་དགོས་གོ། དེ་སླེབས་སོང་ན་ཨ་ནི་རྦད་དེ་ཡག་ག་ཡོད་རེད། ས་ཆ་ཏོག་ཙམ་མང་ང་ཟ་གི་རེད། དེ་ཡིན་ནའི་ཀོ་ལི་ཊི་རྦད་དེ་ཡག་ག་འདུག་བི་ཌིའོ་དང་པར་གཉིས་ཀ། དེ་ནས་བེག་ལེན། ཨ་ནི་ཕལ་ཆེར་ད་ག་རང་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་རིང་ངས་ད་ཀུ་ཤུ་རྟགས་ཅན་གྱི་ད་ཀེམ་ར་སེ་ཊིང་ནང་ལ་ང་ཚོ་མེ་ནུ་ལི་འགྲོ་བྱས། ཨ་ནི་འགྱུར་བ་ད་ཕྲན་བུ་ཞིག་བཏང་ཡོད་རེད། ཉུང་ཉུང་ཞིག་བཏང་ཡོད་རེད། ད་འདིའི་རྗེས་ལ་ཡང་ང་ཚོ་བི་ཌིའོ་དང་པར་ག་རེ་ལེན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་རྣམ་པ་ཚོ་གཟིགས་དང་རེད་བ། ཨ་ནི་དེ་ནས་ངས་ཀྱང་ད་བརྙན་ཐུང་འོག་ལ་ཡང་འདི་ཀོ་མེན་ཊི་ནང་ལ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། འདི་གིས་ཁྱེད་རང་ཚོ་ལ་ཡང་ཕན་ཐོགས་སོང་ཐོགས་མ་སོང་ཟེར་བ། འདི་གི་འགྱུར་བ་འགྲོ་གི་འདུག་འགྲོ་གི་མི་འདུག་ཨ་ནི་སོ་སོ་གི་ཉམས་མྱོང་རེད། བསམ་ཚུལ་རེད། ག་རེ་ཡིན་ན་འདི་ཅིག་བསམ་ཚུལ་བརྗེ་རེས་བྱེད་རོགས་བྱེད་ཞུ་ཡ་ཡིན། ཀོ་མེན་ཊི་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། འོ་དེ་ཆེད་ཀྱི་ད་ལྟ་ཀེམ་ར་གི་སེ་ཊིང་ཐོག་ལ།